ང་ཚོ་བོད་སྐད་རང་ལབ་པ་ཡིན་ན་བོད་སྐད་ཆོས་ཟེར་ཡ་འདི་གི་སྤྱོད་པའི་དོན་ཡིན་པ་རེད། བསྒྱུར་བཅོས་བཏང་པའི་དོན་ཡིན་པ་རེད། ཆོས་ཟེར་ཡ་འདི་ཆོས་བཞིན་སྤྱོད་པ་ཟེར། ཆོས་བཞིན་སྤྱོད་པ་ཟེར་ལབ་དུས་བསྒྱུར་བཅོས་བཏང་སྐད་ཆ་རེད། ས་འདི་འདྲ་ཡིན་དུས་ཆོས་ཟེར་ཡ་གི་ཚིག་འདི་གི་དོན་དག་གང་བསྟན་དགོས་རེད་ཟེར་ལབ་པ་ཡིན་ན། ང་རང་ཚོའི་སེམས་མ་དུལ་བ་མ་ཞི་བ། དེ་འདྲ་དེ་དུལ་བ་ཞི་བ་ཅིག་འགྱུར་ཡ། མདོར་ན་བའི་ཚིག་གཞན་ཞིག་བཤད་པ་ཡིན་ན། མ་རབས་ཀྱི་བློ་ཡོད་བསྡད་པ་དེ་ཡ་རབས་ལ་འགྱུར་ཡ་ཅིག་ལ་ད་ཆོས་ཟེར་རྒྱུ་རེད། དང་། མ་རབས་ཀྱི་ཆ་དེ་མེད་པ་ཆགས་བྱས་པའི་ཡ་རབས་ཀྱི་རང་བཞིན་ཞིག་ཆགས་ཡོང་དུས་ཙང་ནས་དེ་འབྲས་བུ་དེ་ཡིན་པ་རེད། ཆོས་དེ་བྱས། དེ་འདྲའི་འབྲས་བུ་མ་རབས་དེ་ཡ་རབས། མ་རབས་ཅན་དེ་ཡ་རབས་ཅན་ལ་ཡ་འགྱུར་ཡག་གི་ཐབས་ཤེས་བྱེད་བསྡད་ཡ་དེ་ཆོས་ཟེར་གྱི་ཡོད་རེད། འདུག་ག་ས་དེ་འདྲ་ཡིན་དུས་ད་ཆོས་ཟེར་ཡ་དེ་བཅོས་བསྒྱུར་བཏང་པའི་དོན་བྱས། བཅོས་བསྒྱུར་བཏང་པའི་གནས། བཅོས་བསྒྱུར་ཐེབས་པའི་གནས་སྐབས་དང་བཅོས་བསྒྱུར་གཏོང་བྱེད་ཀྱི་ཐབས་དེ་གཉིས་པོ་དེ་ལ་ཆོས་ཟེར་ནས། གང་ལྟར་མཐར་གཏུགས་ཡོང་དུས་བཅོས་བསྒྱུར་གཏོང་མཁན་དེ་ལམ་གྱི་བདེན་པ་བྱས། བཅོས་བསྒྱུར་བཏང་ཟིན་པའི་ཆ་དེ་འགོག་པའི་བདེན་པ་བྱས་དེ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཆོས་ཟེར་ན་དེ་ལ་ཟེར་གྱི་ཡོད་རེད།